ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོ་ཕྱི་ཟླ་8པའི་ཚེས་29ཉིན་ཧེ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་ག་བཤད་ན་བསམ། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་27དང་ད་ལྟ་8ནང་ལ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་དང་འཇར་མ་ནི་ཨ་ནི་དེ་གི་མཉམ་དུ་ད་ག་ཟེར་དེ་ད་ལྟ་དབྱིན་ཇི་ཨ་ནི་ཁོང་ཚོ་གསུམ་ངོས་ནས་ཁ་ལོ་ད་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཡོད་ལབ་ན། ད་འདི་ད་ལྟ་སྔོན་མ་ཡང་ད་ག་ཟེར་དེ་2015སྐབས་སུ་ད་ཨི་རན་དེ་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཡང་མ་ག་ད་ཅིག་རྡུལ་ཕྲན་གྱི་མཚོན་ཆ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཆིངས་ཤིག་བཞག་ཡིན་པ། འོ་ད་དེའི་གང་ལྟར་ཆིངས་དང་འབྲེལ་བའི་ཐོག་ནས་ཨ་ནི་ད་འདི་ད་ལྟ་ཡུ་རོབ་རྒྱལ་ཁབ་གསུམ་དེ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁ་ལོ་ད་ཅིག་མགོ་ནས་ཁ་ལོ་ད་ཅིག་དཔལ་འབྱོར་ཉེས་པ་ཞེ་བོ་ཞིག་བཏང་ཡིན་པ་དེ་རེད། གང་ལྟར་བས་ད་གསལ་བསྒྲགས་གལ་ཆེ་བོ་ཅིག་གང་ལྟར་ཅིག་བྱས་ཆེ་བོ་དེ་ར་སོང་ཙང་། ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ཚོ་ག་ཟེར་དེ་ད་ཧྥ་རན་སི་དང་འཇར་མ་ནི་ཨ་ནི་དབྱིན་ཇི་ཁོ་ཚོ་གསུམ་ངོས་ནས་ཁ་ལོ་ད་ཅིག་ཨི་རན་ལ་ཕར་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཡང་མ་ཁ་ལོ་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཨ་ནི་མགོ་ནས་ཁ་ལོ་ད་ཅིག་དཔལ་འབྱོར་ཉེས་པ་དེ་ག་འདྲ་བཏང་རེད་ལབ་ན། ད་དེ་ད་སྔོན་མ་ད་2015ཡང་མ་ད་སྔོན་མ་ད་ཨ་རིའི་སྲིད་འཛིན་ཨོ་བྷ་མ་སྐབས་སུ་ད་ཨི་རན་དང་ཨ་ནི་ཨ་རི་གཉིས་བར་ལ་ཁ་ལོ་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་ཆིངས་ཤིག་བཞག་ཡིན་པ། དཔེར་ན་ད་དེ་གི་ད་ཆིངས་དེ་མིང་ལ་JCPOA ལབ་ཡོད་རེད་བ། JCPOA ལབ་སྐབས་སུ་Joint Comprehensive ད་གང་ལྟར་དེ་འདྲའི་གང་ལྟར་ཅིག་ཆིངས་བཞག་ཡིན་པ། དཔེར་ན་དེའི་སྐབས་སུ་ཆིངས་བཞག་སྐབས་སུ་ཨ་རི་དང་ཨི་རན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་ལ་ཚུར་དཔལ་འབྱོར་ཉེས་པ་བཏང་གི་ལབ་མཁན་ཡི་ད་ཅིག་ཡུ་རོབ་ཀྱི་རྒྱལ་ཁབ་གསུམ་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་དབྱིན་ཇི་ར་ཤི་ཡ་དང་རྒྱ་ནག་ཡ་རོ། ད་གང་ལྟར་དེ་གི་རྒྱལ་ཁབ་གསུམ་ནས་ཨ་ནི་དེ་འདྲའི་ཆིངས་བཞག་རོ། ཨ་ནི་དེ་གི་ཆིངས་དེ་བཞག་གི་དམིགས་ཡུལ་གཙོ་བོ་ད་དེ་གང་ལྟར་ད་ཨི་རན་ངོས་ནས་ཨ་ནི་ཨ་རི་གང་ལྟར་ཕར་ཨི་རན་ལ་བརྟེན་རྒྱུ་གི་ཆ་རྐྱེན་ཁ་ཤས་ཁས་ལེན་བྱས་རྡོག་རྡོག་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡ་མ་ཡིན་པ། ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་རྫས་ཚོ་གང་ལྟར་ས་ཁ་ཡ་ཚོ་རྦད་དེ་ཉུང་རུ་བཏང་ཡིན་པ། ཨ་ནི་དེ་འདྲའི་གང་ལྟར་ཁས་ལེན། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་བཏང་ཚོ་གང་ལྟར་མཚམས་བཞག་ཨ་ནི་ཨ་རི་གི་དཔལ་འབྱོར་ཉེས་པ་ཙམ་མ་ཡིན་པ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་ཕར་ད་ཅིག་ཨི་རན་ལ་དཔལ་འབྱོར་ཉེས་པ་དང་དེ་ཚོ་གང་ལྟར་མཚམས་བཞག་ཡིན་པ་དེ་གང་ལྟར་བས་ད་ཅིག་ཁས་ལེན་དེ་འདྲའི་ཐག་གཅོད་རེ་བྱས་འདུག་བ། ད་ཡིན་ན་གང་ལྟར་དེ་གི་ཆིངས་དེ་ད་2015སྐབས་སུ་ད་དེ་ཡང་ཁ་ལོ་ཏིག་ད་གང་ལྟར་ད་ཅིག་རྩ་མེད་རུ་འགྲོ། རྩ་མེད་ག་རེ་འགྲོ་ས་ད་དེ་ད་2015སྐབས་སུ་ཨ་ནི་ཨ་རི་ནང་ད་ཨ་རི་སྲིད་འཛིན་ད་ད་ལྟའི་ཨ་རི་སྲིད་འཛིན་ཁྲོམ་སླེབས་རོ། ཨ་ནི་ཁྲོམ་སླེབས་སྐབས་སུ་ཨ་ནི་ཁྲོམ་ངོས་ནས་ད་གང་ལྟར་ཨ་རི་དེ་ཨ་ནི་དེ་གི་ཆིངས་དེ་ཕྱིར་འཐེན་བྱས། ཨ་ནི་ཕྱིར་འཐེན་བྱས་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་དང་དཔལ་འབྱོར་ཉེས་པ་བཏང་མ་ཡིན་པ་དེ་དཔལ་འབྱོར་ནོར་བས་དེ་དཔལ་འབྱོར་ཉེས་པ་ཚོ་བས་དེ་ཞེད་སྣང་ཚ་རུ་བཏང་དེ་འདྲའི་གང་ལྟར་བས་ཐག་གཅོད་བྱས་རོ། དེ་ན་དེའི་སྐབས་སུ་གང་ལྟར་2018སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲ་བྱས་ཡོད་བ། ད་གང་ལྟར་ཡུ་རོབ་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཡང་དེ་འདྲའི་གང་ལྟར་བས་ཐག་གཅོད་གལ་ཆེ་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཅིག་ད་རུང་གང་ལྟར་ཆིངས་དེ་གང་ལྟར་སྔར་རྒྱུན་ཅིག་ཁོང་ཚོ་བས་བརྩི་བཀུར་འདྲ་ཞིག་རེད་བ། དེ་ནས་གང་ལྟར་དེའི་སྐབས་སུ་བརྩི་བཀུར་ཞིག་ནས་ད་གང་ལྟར་ད་ལྟ་ཟེར་ལ་ད་ཁོང་ཚོ་ངོས་ནས་གང་ལྟར་ཅིག་གང་ལྟར་ད་དེ་ཆིངས་དེ་ལ་བརྩི་བཀུར་མེད་པའི་ཐོག་རྡོག་རྡོག་གང་ལྟར་ད་དེའི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་ཞིག་བཏང་ཡོད། ད་དེ་གི་དཔལ་འབྱོར་ཉེས་པ་ཚོ་མགོ་ནས་བཏང་གི་ཡིན་ལབ་ད། རོ། ད་དེ་མགོ་ནས་བཏང་གི་རྡོག་རྡོག་གང་ལྟར་ཨི་རན་གྱི་ངོས་ནས་ད་སྔོན་མ་ད་2015དེར་ད་ཆིངས་དེ་ཚོ་ནང་གང་ལྟར་ཁས་ལེན་ད་གང་ལྟར་ད་ཁོང་ཚོ་ཅིག་དམ་བཅའ་བཞག་ད་དེ་གི་དམ་བཅའ་ཚོ་ཨི་རན་ངོས་ནས་ལག་ལེན་གང་བསྟར་གྱི་མི་འདུག་སོ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་དཔལ་འབྱོར་ཉེས་པ་དེ་མགོ་ནས་བཏང་གི་ཡིན་ལབ་པ་རེད། ད་དེ་དཔེར་ན་དཔལ་འབྱོར་ཉེས་པ་མགོ་ནས་བཏང་ཡིན་ལབ་ཤུལ་ལ་ཡང་རྦད་དེ་དེ་རིང་སང་ཉིན་ལམ་སང་གས་འགོ་ཚུགས་ཀྱི་མ་རེད། ད་རྡོག་རྡོག་གང་ལྟར་ཟླ་བ་གཅིག་ཡས་མ་གང་ལྟར་ཉི་མ་30རྗེས་ནས་ཨ་ནི་དཔལ་འབྱོར་ཉེས་པ་དེ་བཏང་གི་ཡིན་ལབ་པ་རེད། ད་རྡོག་རྡོག་གང་ལྟར་ཉི་མ་30ནང་ལ་ད་གལ་སྲིད་དེ་རྒྱལ་ཁབ་གསུམ་གྱི་ཆ་རྐྱེན་བསྟེན་པ་ནང་ལྟར་གྱི་ད་ཨི་རན་གྱི་ཅིག་ཁས་ལེན་འདྲ་བོ་བྱས་ཡས་མ་གང་ལྟར་བས་ད་ཅིག་དམ་བཅའ་བརྩི་སྲུང་བྱས་ན་ཨ་ནི་དེ་བཏང་གི་མིན་ལབ་པ་རེད། ད་དཔེར་ན་དམ་བཅའ་བརྩི་སྲུང་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་ད་ལྟ་རྒྱལ་ཁབ་གསུམ་དེ་ངོས་ནས་ད་ད་རུང་ཆ་རྐྱེན་གལ་ཆེ་བོ་ཞིག་ག་རེ་བསྟེན་ལབ་ན། ད་དེ་ད་ལྟ་ཁ་ཟེར་དེ་འཛམ་གླིང་རྒྱལ་སྤྱི་གི་དེར་ད་ཅིག་གང་ལྟར་རྡུལ་ཕྲན་མཚོན་ཆ་ལ་ལྟ་མཁན་གྱི་ཚོགས་པ་ཞིག་འོ་ད་དེ་གི་ཚོགས་པ་དེ་ཨི་རན་ནང་ལ་བཏང་དགོས་ལ། ཨ་ནི་དེ་བཏང་ཡིན་ན་ཨ་ནི་དཔལ་འབྱོར་ཉེས་པ་དེ་མཚམས་བཞག་ཡིན་མིན་གང་ལྟར་ད་དེ་ཚོ་སྒང་ལ་བསམ་བློ་བཏང་གི་ལ། གལ་སྲིད་དེ་ཚོ་མ་བཏང་ན་ད་དཔལ་འབྱོར་ཉེས་པ་ཚོ་བཏང་ཡིན་ལ་རོ། ད་དཔེར་ན་དཔལ་འབྱོར་ཉེས་པ་ཚོ་དེ་ཚོ་དཔེར་ན་ཨི་རན་ལ་གང་ལྟར་ཤུགས་རྐྱེན་ག་འདྲ་ཟེར་ན། ད་དང་པོ་དེ་ལ་ད་འདི་དེ་ད་དཔལ་འབྱོར་ཉེས་པ་ཚོ་ག་ལ་ད་ཅིག་གང་ལྟར་དཔེར་ན་ཨི་རན་དེར་ད་ཅིག་མཚོན་ཆ་བཟོ་ཡ་ཡ་རོ། ད་མཚོན་ཆ་ཏིས་གོ་ངས་དེ་ལ་ཅིག་བྲིས་ཤག་དེ་འདུག་བ། དཔེར་ན་དང་པོ་དེ་ལ་ད་ཅིག་རྒྱལ་ཁབ་གཞན་མ་ངོས་ནས་ཨི་རན་ལ་མཚོན་ཆ་དེ་བཙོང་གི་ཡོད་རེད་བ། ད་མཚོན་ཆ་ཞེད་སྣང་ཚོ་རེད་བ། ཡིན་མཚོན་ཆ་ག་རེ་ད་དེ་གི་མཚོན་ཆ་རིགས་དེ་བཙོང་ཆོག་གི་མེད་རེད། ད་དེ་དཔལ་འབྱོར་ཉེས་པ་འོག་ནས་རེད་བ། ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཅིག་མཚོན་ཆ་བཟོ་བའི་གི་ཡང་ཅ་ལག་གལ་ཆེ་འཕྲུལ་ཆས་གལ་ཆེ་རུ་ད་དེ་ཚོ་རིགས་དེ་ཨི་རན་ལ་བཙོང་ཆོག་གི་མེད་ལབ་པ་རེད། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ཨི་རན་གི་དཔེར་ན་རྒྱལ་ཁབ་གཞན་མ་ལ་ཨི་རན་གི་དངུལ་དང་པེ་ཤག་དང་དེ་འདྲ་གི་ད་ཅིག་ མ་རྩ་དང་གང་ལྟར་ད་གསེར་གྱི་རིགས་དང་མང་པོ་ཞིག་དེ་ཚོ་ཚང་མ་ཁོ་ཚོ་གི་གཞུང་བཞེས་བཏང་ཡས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་མཐོ་རིམ་འགོ་ཁྲིད་དང་གང་ལྟར་གལ་ཆེ་མང་པོ་ཞིག་ཅིག་རྒྱལ་ཁབ་གཞན་མ་ལ་འཚམས་གཟིགས་འགྲོ། རྒྱལ་ཁབ་གཞན་མ་གང་ལྟར་ཅིག་སྤྲོ་འཆམ་འགྲོ་ཡས་ཚང་མ་བཀག་གིན་ལ། འོ་དེ་འདྲའི་གང་ལྟར་བས་ད་ཅིག་དཔལ་འབྱོར་ཉམས་སུ་འགོ་ནས་གང་ལྟར་ད་ཁོང་ཚོ་བཏང་གིན་ལ་བ་རེད། དེ་ནས་གང་ལྟར་ཉི་མ་30་ནང་ལ་ཨ་ནི་ཨི་རན་ངོས་ནས་ད་ཅིག་ཁོང་ཚོ་གི་ཆ་རྐྱེན་དེ་ཁས་ལེན་བྱེད་ཀྱི་ཡིན་དང་མིན་མ་གང་ལྟར་ཁོང་ཚོ་ལ་ཕར་གྲོས་བསྡུར་ཅིག་དང་རྗེས་ལ་ལྟ་ཡ་བྱེད་ཀྱི་འདུག་ད་ཅིག་ད་ཨི་རན་ལ་བྱས་ན་གྲོས་བསྡུར་བྱེད་ཡིན་ལ། ད་དོ་གང་ལྟར་གལ་སྲིད་ཡུ་རོབ་སྤྱི་མཐུན་གང་ལྟར་ཡུ་རོབ་དེ་རྒྱལ་ཁབ་གསུམ་དེ་ནས་ངའི་གནས་ཚུལ་གང་ལྟར་དཀའ་ངལ་སེལ་བདེན་པ་ཡོད་ང་ཡིན་མ་ངའི་གནས་ཚུལ་གང་ལྟར་བས་ད་ཅིག་ཀུན་སློང་གཙང་མ་ཡིན་ན་དེ་སྐད་ཆ་བཤད་ཡིན་ལ། ད་ཉི་མ་30་ནང་རོ་དེ་ནས་སྐད་ཆ་བཤད་ཐུབ་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་ག་ཟེར་དེ་ད་དེ་ཡུ་རོབ་རྒྱལ་ཁབ་གསུམ་གྱི་དེ་འདྲ་ཐག་གཅོད་བྱས་དེ་སྒང་ལ་ཡང་ད་ཨ་རི་གི་ཞེ་པོ་སྟེར་ར་ད་ཡིན་མ་གང་ལྟར་དེ་གང་ལྟར་ཨ་རི་གི་ན་དེ་ཚོ་ལ་གང་ལྟར་རྒྱབ་སྐྱོར་ཡོད་ཡོད་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིང་། དེ་ནས་གང་ལྟར་ཨ་རི་གི་དེ་འདྲ་རྒྱབ་སྐྱོར་བྱས་ཡོད་བ་ན་ད་གང་ལྟར་ར་ཤི་ཡ་དང་ཨ་ནི་ཡང་རྒྱ་ནག་ངོས་ལ་དེ་ལ་ཞེ་པོ་ངོ་རྒོལ་བྱས་འདུག་ད་དེ་གང་ལྟར་བས་དེ་ཁྲིམས་མེད་ཀྱི་བྱེད་སྟངས་ཡང་མ་གང་དེ་ཚོ་བས་དེ་ཁ་ལོ་ད་ཅིག་ཁ་ལོ་ད་ཅིག་ད་ག་ས་ཁ་ལོ་ད་ཅིག་ཁྲིམས་འགལ་གྱི་བྱེད་སྟངས་རུ་རེད་ལ་དེ་རེད་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ག་རེ་ཟེར་དེ་ད་ཡུ་རོབ་རྒྱལ་ཁབ་གསུམ་དེ་ག་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་དེ་བཏང་གི་ཡང་ད་ལྟ་གི་དུས་ཚོད་དེ་གནད་འགག་ག་རེ་ཟེར་ན་ད་དེ་ད་ལྟ་ཟེར་ལ་ད་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྐྱོད་གི་ད་ཅིག་བདེ་འཇགས་ཀྱི་ཚོགས་པ་ཞིག་བ་དཔེར་ན་རྒྱལ་ཁབ་15་ག་དེར་ཚོགས་པ་ད་དེ་གི་15་ལ་ཧི་ལ་ད་རྒྱལ་ཁབ་ལྔ་དེ་གལ་ཆེ་བ། ཨ་ནི་དེ་གི་མཉམ་དུ་རུང་གང་ལྟར་ལོ་གཉིས་གཉིས་ལ་འགྱུར་བ་འགྲོ་མཁན་དེ་རེད། རྒྱལ་ཁབ་10་ཅིག་བ་རོ། ད་དེ་རྒྱལ་ཁབ་15་དེ་གི་ད་ལྟའི་ཆར་སྲིད་འཛིན་དེ་ད་ལྟ་ལྷོ་ཨ་མེ་རི་ཀ་གི་སྲིད་འཛིན་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་པ་ན་མ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་གལ་སྲིད་དཔལ་འབྱོར་ཉེས་པ་ཞིག་བཏང་ང་ནས་གང་ལྟར་ཅིག་བཏང་ཐུབ་པའི་གི་རེ་བ་ཡོད་བ། ཡང་མ་གང་ལྟར་དེ་གི་རྒྱལ་ཁབ་15་རྒྱབ་སྐྱོར་བྱེད་རེ་བ་ཡོད་ལ། ད་གལ་སྲིད་ད་ལྟ་བཏང་མ་ཐུབ་པ་ཕལ་ཆེར་ད་སྤྱི་ཟླ་9་པ་ཕལ་ཆེར་9་པ་ནང་ལ་ཅིག་9་པ་བར་དུ་སྒུག་དེ་འདྲ་སྒུག་བསྡད་ན་ཕལ་ཆེར་9་པ་10་པ་སྒུག་བསྡད་ན་ཨ་ནི་10་པ་སྒུག་བསྡད་ན་དེའི་སྐབས་སུ་དེ་གི་རྒྱལ་ཁབ་15་གི་སྲིད་འཛིན་དེ་འགྱུར་བ་རེད། སྲིད་འཛིན་སུ་ཆགས་ཟེར་ན་ར་ཤི་ཡ་ཆགས་ཀྱི་འདུག་བ། དེའི་སྐབས་སུ་ཨ་ནི་དེ་འདྲ་སོང་ཙང་ར་ཤི་ཡ་ངོས་ནས་ད་ཨི་རན་ལ་དཔལ་འབྱོར་ཉེས་པ་དང་རྩ་བ་ནས་ཁས་ལེན་རྩ་བ་ནས་རྒྱབ་སྐྱོར་བྱེད་ཀྱི་མ་རེད། འོ་དེ་འདྲ་གནད་འགག་ལ་གཞིགས་བྱས་ད་ལྟ་ཚེ་ལ་གང་ལྟར་ཁོ་ཚོ་ངོས་ནས་དེ་འདྲ་ད་དུས་ཚོད་དེ་བདམས་པ་རེད་ལ། ཡང་དེ་འདྲ་གང་ལྟར་བས་ད་བསམ་ཚུལ་བྱེད་མཁན་འདྲ་བོ་ཅིག་ཡོང་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ར་ཤི་ཡ་ག་རེ་ཟེར་དེ་ད་ཨི་རན་དང་ཨ་ནི་ཡུ་རོབ་རྒྱལ་ཁབ་གསུམ་བར་ལ་ད་ཅིག་དཔལ་འབྱོར་ཉེས་པ་བཏང་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་ཡང་སང་ཉིན་གནངས་ཚོ་ག་རེ་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ལྟར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཡང་ང་ཚོ་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།